ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་དེ་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ཆེན་མོའི་Department of Health and Mental Hygiene འམ་འཕྲོད་བསྟེན་དང་སེམས་ཁམས་བདེ་ཐང་ལྷན་ཁང་ནང་ལ་ཚན་རིག་ཉམས་ཞིབ་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་ཚེ་དབྱངས་ལགས་ཡིན། དེའི་གོང་ལ་ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་ནང་ལ་སྤྱི་ཚོགས་འཕྲོད་བསྟེན་འབྲེལ་མཐུད་པའི་ཕྱག་ལས་ལོ་ངོ་གཉིས་དང་ཕྱེད་ཀ་མ་ཟིན་ཙམ་གནང་ཡོད་པ་དང་། རྒྱལ་ས་ལྡི་ལི་གསར་པའི་All India Institute of Medical Science འམ་བསྡུས་མིང་ལ་AIIMS ནང་ལ་སྨན་ཞབས་པའི་ཕྱག་ལས་ལོ་ངོ་གཉིས་ལྷག་ཙམ་ཅིག་གནང་མྱོང་འདུག་ཁོང་གི་གཞི་རིམ་གྱི་སློབ་སྦྱོང་དེ་ད་རྡ་སྟེང་བོད་ཁྱིམ་སློབ་གྲྭ་TCV ནས་གནང་ཡོད་པ་དང་། དེ་ནས་རྒྱལ་ས་ལྡི་ལི་གསར་པའི་AIIMS གཙུག་ལག་སློབ་ཁང་ནང་ལ་ལོ་ངོ་བཞི་ཙམ་སྨན་ཞབས་པའི་སློབ་སྦྱོང་གནང་འདུག་ཕྱི་ལོ་2011 ནས་13 བར་ལོ་ངོ་གཉིས་ཙམ་གྱི་རིང་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཀོ་ལོམ་པི་ཡ་གཙུག་ལག་སློབ་ཁང་ནང་ལ་སྤྱི་ཚོགས་འཕྲོད་བསྟེན་ཐད་ལ་ཉམས་ཞིབ་ཀྱི་སློབ་སྦྱོང་གནང་འདུག་བསྟན་འཛིན་ཚེ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། བསྟན་འཛིན་ཚེ་དབྱངས་ལགས། ད་ད་ལྟའི་ཆ་ལ་ཁྱོད་རང་ནིའུ་ཡོག་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ནང་ལ་ཚན་རིག་ཉམས་ཞིབ་པའི་ཕྱག་ལས་གནང་གི་འདུག་ད་ཚན་རིག་ཉམས་ཞིབ་པའི་ཕྱག་ལས་ཟེར་དུས་ཙམ་པ་རྣམ་པ་ཚོ་གི་ད་ལས་འགན་གཙོ་ཆེ་བ་འདྲ་ཅིག་ག་རེ་ཆགས་ཀྱི་ཡོད་རེད། ཉམས་ཞིབ་ད་ལས་ཀ་མང་ང་ཅིག་ག་རེ་ཐད་ལ་གནང་གི་ཡོད་རེད། ལགས་སོ། ང་ད་ལྟ་ནིའུ་ཡོག་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ནང་ལོགས་ནས་ནང་མི་དང་ཕྲུ་གུའི་འཕྲོད་བསྟེན་གྱི་སྡེ་ཚན་ནང་ལ་ལས་ཀ་བྱེད་ཀྱི་ཡོད། འདི་ནང་ལོགས་ལ་ང་ཚོས་ད་ལས་འཆར་མང་པོ་ཞིག་ཡོད་རེད། ཚང་མ་ད་འཕྲོད་བསྟེན་གྱི་ཉམས་ཞིབ་ཀྱི་ལས་འཆར། འདིའི་ནང་ལོགས་ནས་ད་ལྟ་ང་ལས་ཀ་བྱེད་བཞིན་པ་འདི་ད་ལྟ་ད་ཚང་མས་གོ་ཡོད་ཀྱི་རེད། ད་ཛི་ཀ་བྷའི་རས་ལབ་དེ་ད་ཨ་རི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ལོ་གཅིག་གཉིས་རིང་ག་ལ་ད་ཅིག་ཚབས་ཆེན་པོ་འདྲ་བོ་བྱས། གསར་འགྱུར་ནང་ལ་མང་པོ་ཅིག་གོ་བཞིན་པ་འདྲ་བོ་ཅིག་རེད་འདུག་ཨ་ལགས། སྤྱིར་བཏང་ནས་ཛི་ཀ་བྷའི་རས་དེ་ཐོག་མར་ད་ཨ་ཧྥེ་རི་ཀ་གི་ད། ད་ནད་གཞི་འདིའི་སྐོར་ལ་ད་ཁྱོད་རང་ཚོ་ཉམས་ཞིབ་གནང་གི་ཡོད་གསུངས་ཡོད་རེད། ད་ཛི་ཀ་བྷའི་རས་དེ་ག་རེ་རེད་ཞུ་བ་ཡིན་ན། ད་དུག་སྲིན་གཅིག་གིས་ང་ཚོ་ལ་ད་དུག་སྦྲང་བརྒྱུད་ནས་ང་ཚོ་ལ་སོ་རྒྱག་དུས་ཙམ་པ་གཟུགས་པོ་ནང་ལ་འཛུལ། ཨ་ནི་ང་ཚོ་ན་ཚ་ཅིག་བྱུང་གི་ཡོད་རེད་བ། ད་སྤྱིར་བཏང་ནས་མི་ནམ་རྒྱུན་མི་དཀྱུས་མ་ལ་ད་ན་ཚ་བྱུང་དུས་ཙམ་པ་ཨ་ནི་ཚ་བ་འབར། གཟུགས་པོ་ན་འགྲོ་ཅིག་བྱས། ཨ་ནི་དྲག་འགྲོ་གི་ཡོད་རེད་བ། ཡིན་ནའི་ད་དམིགས་བསལ་གྱི་སྐྱེ་དམན་སྤུ་གུ་ཡོད་རྒྱུ། གྲོད་ཁོག་ནང་ལ་སྤུ་གུ་ཡོད་རྒྱུ་ཅིག་ནང་ལོགས་ལ་ད་ཛི་ཀ་བྷའི་རས་དེ་འཛུལ་བ་ཡིན་ན། ཨ་ནི་གནོད་ཆེན་པོ་ཅིག་གཞན་དང་མ་འདྲ་བ་གནོད་ཆེན་པོ་ཅིག་སྐྱེལ་གྱི་འདུག་ཨ་ནི་འདི་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ད་ཟླ་བ་དགུ་ཞིག་ད་ཨ་མའི་ཁོག་པའི་ནང་ལ་སྤུ་གུ་ད་གི་དབང་པོ་དང་དེ་ཚོ་འཚར་ལོངས་བྱེད་བཞིན་པ་ཡོད་ར། འོ་དེ་ཛི་ཀ་བྷའི་རས་དེ་གིས་ད་སྤུ་གུ་ཆུང་ཆུང་དེ་གི་ད་ག་ལབ་རེད། སྤུ་གུ་དམར་འབྱར་གྲོད་ཁོག་ནང་ལ་ཡོད་དུས་ཙམ་པ་ཀླད་པའི་གི་འཚར་ལོངས་བྱེད་ཡ་དེ་བཀག་བྱས། ཨ་ནི་རྗེས་མ་སྤུ་གུ་སྐྱེས་ཡོང་དུས་ཙམ་པ་སྤུ་གུ་མགོ་ཆུང་ཆུང་ལབ་རེད། ད་ཀླད་པ་ཆུང་ཆུང་ཨིན་ཇི་ཐོག་ནས་ད་ལྟ་མའི་ཀྲོ་སེ་ཕ་ལི་ལབ་ཀྱི་རེད་ར། སྤུ་གུ་མགོ་ཆུང་ཆུང་བྱས། སྤུ་གུ་སྐྱེས་ཡོང་དུས་ཙམ་པ་ཅིག་དབང་པོ་ལ་ཅིག་སྐྱོན་བརྗོད་མང་པོ་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ད་ཛི་ཀ་བྷའི་རས་དེའི་སྐོར་ལ་སྤུ་གུ་ལ་ད་གནོད་ག་འདྲས་སྐྱེལ་གྱི་ཡོད་མེད་དེའི་སྐོར་ལ་ང་ཚོ་ལ་ད་ན་ཚ་གཞན་དང་བསྡུར་བ་ཡིན་ན་དེ་གམ་གྱི་གནས་ཚུལ་མང་པོ་ཧ་གོ་གི་ཡོད་མ་རེད། སོ་ད་ལྟའི་ང་ཚོའི་གི་ལས་འཆར་འདི་ད་ཨ་མ་སྐྱེ་དམན་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ་ཅིག་གིས་ད་ཛི་ཀ་བྷའི་རས་ན་བ་ཡིན་ན། སྤུ་གུ་སྐྱེས་ཡོང་དུས་ཙམ་པ་སྤུ་གུ་དེ་ལ་ད་གནོད་ག་འདྲས་སྐྱེལ་གྱི་ཡོད་མེད་དེ་འདྲའི་གི་ད་ལྟ་ད་འབྲེལ་བ་འཚོལ་ཡ་དང་དེ་འདྲའི་ཅིག་གི་ལས་འཆར་ད་ལྟ་འགྲོ་བཞིན་པ་རེད། ད་ཡིན་ནའི་ད་ལྟ་ལས་འཆར་དེ་གསར་པ་རེད། འགོ་བཙུགས་ནས་ད་ལྟ་ད་ལོ་གཅིག་འགྲོ་གི་ཡོད་མ་རེད་ར། ཨ་ནི་ང་ཚོ་གི་ད་ལྟ་ག་བ་ལ་སླེབས་བསྡད་ཡོད་ལབ་ན། གོམ་པ་ད་འདྲ་བོ་དེ་ད་ལྟ་གྲངས་ཐོའི་གི་ཅིག་ད་ལྟ་ཉམས་ཞིབ་ཀྱི་ད་ལག་ཆ་བསྡུ་རུབ་བྱེད་བཞིན་པའི་དུས་ཚོད་ཡོད་ར། ད་ལྟ་data collection གི་པོ་རོ་སེ་སི་ཡོད་ར། འོ་འདི་ལ་སླེབས་བསྡད་ཡོད་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་འཕྲོད་བསྟེན་ལས་ཁུངས་ནང་ལ་ཕྱག་ལས་གནང་གི་ཡོད་རེད། ཕྱག་ལས་དེ་འགོ་བཙུགས་ནས་ཅིག་དུས་ཚོད་རིང་པོ་ཞེ་དྲག་འགྲོ་གི་ཡོད་ས་མ་རེད་པས། ལགས། ད་ད་ལྟ་ལོ་གཅིག་མ་འགྲོ་ས་རེད། ལགས། མ་ཟིན་ས། ད་ལྟའི་ཕྱག་ལས་དེ་འགོ་བཙུགས་ཚར་སོང་། ལོ་གཅིག་ཙམ། ལོ་གཅིག་ཡས་འགྲོ་གི་མེད་དུས་ཙམ་པ་འདིའི་སྐོར་ལ་ང་ཚོ་དུས་ཚོད་ཞེ་དྲག་མ་བཏང་བ་བྱས་ནས། འདི་གོང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནང་ལ་ཁྱོད་རང་གི་སྤྱི་ཚོགས་ད་འཕྲོད་བསྟེན་འབྲེལ་མཐུད་པའི་ད་ཉམས་ཞིབ་དང་འབྲེལ་བའི་ཕྱག་ལས་ལོ་ངོ་གཉིས་ལྷག་ཙམ་ཅིག་གནང་འདུག་འཕྲོད་བསྟེན་ལས་ཁུངས་ནང་ལ་ཁྱོད་རང་གི་ལས་འགན་གཙོ་ཆེ་བ་འདྲ་བོ་ཅིག་ག་རེ་གནང་ཡིན་པས། ཕྱག་ལས་གཙོ་ཆེན་པོ་ག་རེ་གནང་རེད། ལགས་སོ། འཕྲོད་བསྟེན་ལས་ཁུངས་ནང་ལ་ང་2013 ལ་13 ནས་བྱས་ནས་འགོ་བཙུགས་བྱས་ད་ལོ་གཉིས་དང་ཟླ་བ་ཁ་ཤས་ཅིག་ལས་ཀ་བྱས་རེད། ཨ་ནི་དེ་ད་ཐོག་མ་དེར་ང་དེ་ལ་ད་སྤྱི་ཚོགས་འཕྲོད་བསྟེན་སློབ་སྦྱོང་བྱས་རེད་བ། ཨ་ནི་དེ་ནས་ཕར་ལོག་དུས་ཙམ་པ་ད་སློབ་སྦྱོང་ད་ག་རང་དངོས་གནས་སྨན་ཞབས་ཀྱི་རྒྱབ་ལྗོངས་ཡོད་པ་བྱས། འདི་སྒང་ལ་སྤྱི་ཚོགས་འཕྲོད་བསྟེན་ནང་ལོགས་ནས་ཉམས་ཞིབ་ཀྱི་སློབ་སྦྱོང་བྱས་ཡོད་དུས་ཙམ་པ། ཨ་ནི་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ང་ཚོའི་གི་འདི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་སྤྱི་ཚོགས་འཕྲོད་བསྟེན་གྱི་སྡེ་ཚན་ལོགས་ཀ་ཡོད་རེད་བ། དེའི་ནང་ལོགས་ལ་ད་ང་ཚོའི་སྤྱི་ཚོགས་འཕྲོད་བསྟེན་གྱི་ལས་འཆར་དཔེ་མང་པོ་ཡོད་རེད། ད་ལས་འཆར་གྱི་ཨ་ནི་འབྲེལ་མཐུད་པ་འདྲ་བོ་ཅིག་བྱས་བྱས། ཨ་ནི་ལོ་གཉིས་རྡ་རམ་ས་ལ་ལ་ད་ལས་ཀ་བྱས་པ་ཡིན། འདི་ནང་ལོགས་ནས་ད་གཙོ་བོ་ངེད་ཀྱི་འགན་འདི་ག་རེ་རེད་ལབ་པ་ཡིན་ན། འགན་གཙོ་བོ་ད་ངས་ད་ལྟ་ང་ཚོའི་ལས་འཆར་མང་པོ་ནང་ལོགས་ནས་ད་ལྟ་འཕྲོད་བསྟེན་གྲངས་ཐོ་ལས་གཞི་ལབ་ཡ་ཅིག་ཡོད་རེད། Health Information System ལབ་ནས། དེ་ང་ཚོའི་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ ལྟ་རྟོག་བྱེད་ས་ད་ང་ཚོ་གཞིས་ཆགས་མང་པོ་ཞིག་ཡོད་ར། གཞིས་ཆགས་ཚང་མ་ལ་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཡོད། སྨན་ཁང་ཆེ་འབྲིང་བ་ཆུང་བ་ད་ཁྱོན་བསྡོམས་40་ལྷག་50་མན་ཞིག་ཡོད་ར། འདི་ཚོ་ཚང་མའི་ནང་ལོགས་ལ་ཨ་ནི་ད་གཞིས་ཆགས་ཁག་གི་མི་འབོར་འདི་ཚོ་ད་སྨན་ཁང་ལ་ཕེབས་དུས་ཙམ་པ་ཨ་ནི་ང་ཚོས་ཀྱི་ན་ཚ་ག་འདྲས་ག་རེ་མང་ང་འདུག་གས། མི་ག་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་གས། ད་ཟླ་བ་ཟླ་བ་གི་གྲངས་ཐོ་ཡིན་ནའི་རེད། ལོ་ལོའི་གྲངས་ཐོ་བསྡུ་ཡས་ཅིག་ཡོད་ར། ད་དམིགས་ཡུལ་གཙོ་བོ་དེ་འཕྲོད་བསྟེན་གྱི་སྨན་ཁང་ཐོག་ནས་ད་གནས་སྟངས་ཧ་གོ་ཡ་དེ་རེད་ར། འདི་མིན་པ་ད་ཊི་བི་པྲོ་གྲམ་ད་ལྟ་ཊི་བི་ད་ལྟ་གློ་ནད་ཀྱི་ང་ཚོའི་གི་ལས་འཆར་ཆེན་པོ་ཡོད་རེད། གློ་ནད་བྱས། འདི་མིན་པ་འཕྲོད་བསྟེན་སློབ་གསོ། Health Education and Awareness། འདི་མིན་པ་ཧེ་པ་ཊའི་ཊིས་ད་ལྟ་མཆིན་པའི་གཉན་ཚད་ཀྱི་ལས་འཆར། ད་ལས་འཆར་མང་པོ་ཞིག་ཡོད་དུས་ཙམ་པ་ད་ལས་འཆར་ཚང་མས་ཀྱི་ད་ཅིག་འབྲེལ་མཐུད་བྱེད་མཁན་འདྲ་བོ་ཅིག་གི་ད་ལོ་གཉིས་ཙམ་འདྲ་བོ་ཅིག་ཆགས་སོང་། འཕྲོད་བསྟེན་ལས་ཁུངས་ནང་ལ་ལོ་ངོ་གཉིས་དང་ཕྱེད་ཀ་ལྷག་ཙམ་ཅིག་ཕྱེད་ཀ་མ་ཟིན་ཙམ་ཅིག་ཕྱག་ལས་གནང་བའི་སྐབས་སུ་ཁྱོད་རང་སྒེར་ལ་ཉམས་མྱོང་ཅིག་ཟབ་ཤོས་འདྲ་བོ་ཅིག་ཉམས་མྱོང་ཕྱུག་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་འདི་དང་ཆབས་ཅིག་དེ་སྔ་ཅིག་གཞི་རྐང་ད་ཁྱོད་རང་གིས་ད་སྨན་ཞབས་ཀྱི་ཕྱག་ལས་སློབ་སྦྱོང་ལོ་ངོ་མང་པོ་ཅིག་གནང་འདུག་འདིའི་རྗེས་སུ་ཡང་འཕྲོད་བསྟེན་དང་སྨན་ཞབས་དང་འབྲེལ་བའི་ཕྱག་ལས་ལོ་ངོ་གཉིས་ལྷག་ཙམ་ཅིག་གནང་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ཁྱེད་རང་གིས་ཤེས་རྟོགས་མེད་པའི་གི་གོ་རྟོགས་གསར་པ་འདྲ་བོ་ཅིག་དེ་གཞིས་ཆགས་ཁག་ནང་ལོགས་ལ་མང་པོ་ཅིག་འགྲོ་ཡོད་རེད། འཕྲོད་བསྟེན་གོ་རྟོགས་དང་འབྲེལ་བའི་ཅིག་གི་ཉམས་ཞིབ་དང་འབྲེལ་བའི་ད་ཕྱག་ལས་དེ་འདྲའི་མང་པོ་གནང་ཡོད་རེད། དེ་སྔ་ཁྱོད་རང་གིས་གོ་རྟོགས་མེད་པའི་གི་ཅིག་གི་ད་གང་ལྟར་ཅིག་ལེགས་སྐྱེས་གསར་པ་ལེགས་ཆ་གསར་པ་འདྲ་བོ་ཅིག་ག་རེ་བྱུང་སོང་ལས་ཀ་འདིའི་ཐོག་ནས། ད་ང་ལོ་གཉིས་ནང་ལོགས་ལ་ཉམས་མྱོང་ད་དངོས་གནས་དཔེ་ཡག་པོ་བསགས་སོང་ར། སྤྱིར་བཏང་ནས་ད་ང་རང་འཚར་ལོངས་ད་བོད་པའི་སྤྱི་ཚོགས་ནང་ལ་ད་བོད་པ་སློབ་གྲྭ་བྱས། ཨ་ནི་སློབ་གྲྭ་ཐོན་ནས་ད་མཐོ་སློབ་ད་ལས་ཀ་བྱེད་ས་ཚང་མ་ད་བོད་པ་སྤྱི་ཚོགས་མེད་པ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ད་ལོ་མང་པོ་ཞིག་ལས་ཀ་བྱས་ར། ཨ་ནི་དེ་ནས་ཨ་རི་ལ་བྱས། ཨ་རི་དེ་བ་ལ་ད་སློབ་སྦྱོང་བྱས། ཨ་ནི་དེ་བ་ལས་ཀ་བྱས། ཨ་ནི་དེ་ནས་ཕར་ལོག་དུས་ཙམ་པ་ད་ལོ་མང་པོ་ཞིག་རྗེས་ལ་ད་ལོ་བརྒྱད་ཀྱི་བར་གསེང་འདྲ་བོ་ཅིག་རྗེས་ལ་ད་སོ་སོ་གི་ཕར་སྤྱི་ཚོགས་ནང་ལ་འགྲོ་ཡ། བོད་པའི་སྤྱི་ཚོགས་ནང་ལ་ཕར་རང་འཇགས་ལས་ཀ་བྱེད་ག་འགྲོ་ཡ་རག་དུས་ཙམ་པ་དངོས་གནས་ཉམས་མྱོང་དཔེ་མ་འདྲ་ཅིག་བསགས་བསམ་གྱི་འདུག་ར། ཨ་ནི་ལས་ཀ་ད་གཅིག་ད་སོ་སོ་ད་ལས་སློབ་སྦྱོང་ཐོན་བྱས་གསར་པ་གསར་པ་ཡིན་དུས་ཙམ་པ་ཞེ་པོ་ཉིད་ནས་ཉམས་མྱོང་ལས་ཀ་གི་ཉམས་མྱོང་མེད་དེ། ཡིན་ནའི་ད་སློབ་སྦྱོང་སྦྱང་རྒྱུ་དེ་ད་ཕར་ལོག་འགྲོ་དུས་ཙམ་པ་སོ་སོའི་གི་ད་གྲ་སྒྲིག་ཡོད་བསམ་ཡ་ཅིག་ཡོད་ར། ད་དེ་ཤེས་ཀྱི་ཡོད། ད་དེ་ཕ་གི་ལ་ད་ལག་ལེན་བསྟར་ཡ་རག་གི་རེད་བསམ་རྒྱུ་འདྲ་བོ་ཅིག་ཨེ་འདྲས་ད་ང་རང་བསམ་པ་ལ་ད་གང་ཐུབ་ཅི་ཐུབ་འདྲ་བོ་ཕྱིན་བསམ་གྱི་འདུག་ར། ཨ་ནི་འདི་མིན་པ་ད་དམིགས་བསལ་གྱི་ང་རང་ལ་ད་ག་རེ་ཡག་པོ་ཧ་གོ་སོང་ན་བོད་ང་ད་དེང་སང་གཞོན་སྐྱེས་མང་ཆེ་ད་གཞིས་ཆགས་ཁག་ལ་མ་བསྡད་པ་བྱས་ད་ཨ་རི་ཁ་ད་གྲོང་ཁྱེར་བྱས། ཨ་ནི་ལུང་པ་གཞན་པ་ལ་འདྲ་ཅིག་འགྲོ་དུས་ཙམ་པ་ད་གཞིས་ཆགས་རང་གི་གནས་སྟངས་ག་འདྲས་འདུག་ལབ་ཡ་ཅིག་ཡོད་ར། ང་ཚོ་ད་བོད་པ་མང་པོ་ཅིག་ད་རྒྱལ་ཁབ་མང་པོ་ཅིག་ལ་ཕེབས་ཀྱི་ཡོད་ནའི་ད་གཞིས་ཆགས་འདི་ད་ལྟ་གནས་བསྡད་ཡོད་ར། གཞིས་ཆགས་མང་པོ་ཅིག་ད་ལྟ་གནས་བསྡད་ཡོད་ར། རྒྱ་གར་ནང་གཞིས་ཆགས་ནང་ལོགས་ལ་བོད་པའི་འཚོ་བ་དང་དཔལ་འབྱོར་གནས་སྟངས་ག་འདྲས་རེད་ཤག་དམིགས་བསལ་གྱི་འཕྲོད་བསྟེན་ཐོག་ནས་ཨ་ནི་ག་འདྲས་འདུག་ཡ་ལབ་ཡ་ཅིག་ཡོད་ར། ད་འདི་སྔོན་ད་ང་ཚོའི་གི་ཅིག་སྔོན་ལ་ཧ་མ་གོ་གི་འདྲ་བོ་ཅིག་མང་པོ་ཅིག་ཧ་གོ་སོང་ར། དེ་ནང་ལོགས་ནས་ཨ་ནི་ད་ལས་འཆར་གསར་པ་ལབ་ནས་ད་ང་འཕྲོད་བསྟེན་ལས་ཁུངས་ལ་ལས་འཆར་དཔེ་མང་པོ་ཡོད་རེད། ད་ལྟ་སྤྱི་ཚོགས་འཕྲོད་བསྟེན་གྱི་སྡེ་ཚན་ནང་ལོགས་ལ་ཨ་ནི་ལས་འཆར་འདི་ཚོ་ད་མུ་མཐུད་ནས་རང་ཅིག་ཡང་བསྐྱར་ཅིག་ཡོད་ར། ད་ང་ཚོ་ང་འདྲ་བོ་བྱས་ན་ད་སྔོན་ནས་འཕྲོད་བསྟེན་ལས་ཁུངས་ཀྱི་ད་ཕྱག་ལས་ད་དཔེ་ཡག་པོ་གནང་གི་ཡོད་ར། ད་ང་འདྲ་བོ་བྱས་ན་རྒྱབ་ནས་རྒྱབ་ལྗོངས་འདི་སྨན་པ་གི་སྨན་ཞབས་ཀྱི་རྒྱབ་ལྗོངས་ཅིག་བྱས། ཨ་ནི་འདི་རྗེས་ལ་ད་སྤྱི་ཚོགས་འཕྲོད་བསྟེན་ཅིག་ཡོང་དུས་ཙམ་པ་ཅིག་ད་ཨེ་ནར་ཇི་ལབ་ན་ག་ད་ཡོད་ར། ཅིག་གསར་པ་འདྲ་བོ་ཅིག་འཁྱེར་ཡོང་ཡ་འདྲ་བོ་ཅིག་ལ་སེམས་ཤུགས་དང་ཅིག་ལ་དེ་འདྲའི་འདྲ་བོ་ཅིག་ད་ཨ་ནི་འདྲའི་འདྲ་བོ་ཅིག་ཚོར་སོང་། ཨ་མི་རི་ཀའི་ད་གཙུག་ལག་སློབ་ཁང་ད་ཅིག་གྲགས་ཆེན་པོ་ཅིག་ནང་ལ་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་སློབ་སྦྱོང་གནང་བ་འདི་གིས་དངོས་སུ་ད་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ག་འགྲོ་དུས་ཙམ་པ་འདི་གི་ཕན་ཐོགས་ག་འདྲ་འདྲ་བོ་ཅིག་བྱུང་སོང་དགོངས་ཀྱི་འདུག་ཕན་ཐོགས་ད་བྱུང་སོང་བསམ་གྱི་འདུག་སྤྱིར་བཏང་ནས་ང་མི་སྡེ་བ་ལ་ད་ཨེ་འདྲ་བསམ་གྱི། ད་ང་ཚོ་འཕྲོད་བསྟེན་ལས་ཁུངས་འདི་ཕ་གི་རྒྱ་གར་ནང་ལོགས་ལ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཡིག་ཚང་འདྲ་བོ་ལབ་ནས་ད་ལྷན་ཁང་འདི་ཆུང་ཆུང་ཞིག་རེད་ར། ཡིན་ནའི་ལྷན་ཁང་ཆུང་ཆུང་ལས་བྱེད་མང་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ལྟ་རྟོག་བྱེད་ས་འདི་ད་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེང་སང་གྲངས་འབོར་ད་འབུམ་གཅིག་དང་ཕྱེད་ཀ་ལབ་ཀྱི་ཡོད་རེད། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་མི་འབོར་གྱི་སྙན་ཐོ་ཅིག་ཡོད་རེད། Tibetan Demographic Survey ལབ་ནས་2009ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་མི་འབུམ་གཅིག་ལྷག་འབུམ་གཅིག་མན་ཙམ་ཡོད་རེད། རྒྱ་གར་དང་བལ་ཡུལ་དང་ཚང་མ་བསྡོམས་ན་འབུམ་གཅིག་ལྷག་ཙམ་ཡོད་རེད། ད་ལྷན་ཁང་ཆུང་ཆུང་འདི་གི་མི་འབུམ་གཅིག་གི་འཕྲོད་བསྟེན་གྱི་གནས་སྟངས་འདི་ད་ལྟ་རྟོག་བྱེད་བསྡད་ཡོད་རེད། སོ་འཕྲོད་བསྟེན་ལས་ཁུངས་འདི་ང་ད་གནས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ང་སྡེ་བ་ཨ་རི་སྡེ་བ་ལ་ང་སྤྱིར་བཏང་ནས་འཕྲོད་བསྟེན་ལས་ཁུངས་ལ་འདུག་སེ་ལྟ་བ་ཡིན་ན་འདྲ་འདྲ་བོ་ཅིག་ཡོད་རེད། ད་ལས་བྱེད་སེམས་ཤུགས་ཆེན་པོ་དེ་འདྲ་མང་པོ་ཡོད་རེད་དེ། ཡིན་ནའི་འཕྲོད་བསྟེན་རང་གི་རྒྱབ་ལྗོངས། འཕྲོད་བསྟེན་རང་གི་སློབ་སྦྱོང་བྱེད་རྒྱུ་ཅིག་ཡོད་ར། སྨན་ཞབས་འཕྲོད་བསྟེན་གྱི་སྨན་ཞབས་པ་ཊའིབ་ཡིན་ནའི་རེད། ཨ་ནི་འདི་མིན་པ་ག་རེ་ཉམས་ཞིབ་ཀྱི་འཕྲོད་བསྟེན་ཐོག་ནས་ཅིག་ཆེད་ལས་བྱེད་རྒྱུ་དེ་ དཀོན་པོ་ཡོད་རེད་ར། ང་རང་འདྲ་འདྲ་བོ་ཞིག་མཐོང་སོང་། བྱས་ཙང་སྡེ་བ་ལ་ད་ཨ་རི་སྡེ་བ་ལ་ང་སྡེ་བ་ཡོད་དུས་ཙམ་པ་སློབ་ཕྲུག་མང་པོ་ཞིག་མཐོང་གི་འདུག་སེམས་ཤུགས་ཆེན་པོ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་བྱེད་མཁན་གྲོགས་སྐྱོར་འདི་ག་ལ་འཕྲོད་བསྟེན་ཉམས་ཞིབ་འཕྲོད་བསྟེན་གྱི་ཐོག་ལ་ཆེད་ལས་པ་སློབ་སྦྱོང་བྱེད་མཁན་མང་པོ་ཞིག་མཐོང་གི་འདུག་ད་ང་འདི་ཚོ་ཚང་མ་ཨེ་འདྲ་བསམ་གི་འདུག་ད་ཁོང་ཚོ་ལ་ཞུ་གི་ཡོད། ཅིག་ལོ་གཅིག་ཡང་ན་ཟླ་བ་6་རིང་ག་ཕར་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཕེབས་ཐུབ་བྱས་ཅིག་དང་བླངས་ཀྱི་ཅིག་ཕྱག་ལས་འདྲ་བོ་དང་ཉམས་ཞིབ་གསར་བ་དེ་འདྲས་ཅིག་བྱུང་ཐུབ་པ་ཡིན་ན་ནི་ཡག་པོ་ཡོད་རེད་བསམ་གི་འདུག་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་དེ་ཡང་བསྐྱར་དགོས་རེད་བསམ་གི་འདུག་ལགས། མི་བྱེད་རེད། ད་དེ་ནས་ཅིག་ཚེ་དབྱངས་ལགས་ཁྱོད་རང་གིས་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནང་ལོ་2་ལྷག་ཙམ་ཅིག་ཕྱག་ལས་གནང་རེད། དེའི་རྗེས་སུ་ད་ད་ལྟའི་ཆ་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འཕྲོད་བསྟེན་ལས་ཁུངས་ནང་ལ་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ནང་ལ་ཕྱག་ལས་གནང་བཞིན་པ་ཅིག་ཆགས་དུས་ཙམ་པ། ཅིག་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡང་ཅིག་ཕྱག་ལས་གནང་ཕྱོགས་ཀྱི་ཐད་ནས་ཁྱད་པར་འདྲ་བོ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་ཨ་མི་རི་ཀའི་ནང་གི་ད་འཕྲོད་བསྟེན་ལས་ཁུངས་ཆེན་པོ་ཅིག་གི་ཕྱག་ལས་གནང་ཕྱོགས་བར་ལ་ཁྱད་པར་འདྲ་བོ་དེ་འདྲ་ག་རེ་འདུག་ད་ཨ་མི་རི་ཀའི་ནང་གི་ལས་ཀ་བྱེད་ཕྱོགས་འདི་འདྲས་ནས་ཡང་བོད་མིའི་སྒྲིག་འཛུགས་ཀྱི་ལེགས་ཆ་ལེན་དགོས་ཡས་སློབ་གསོ་ལེན་ཐུབ་ཡས་འདྲ་བོ་དེ་འདྲས་ག་རེ་ཞིག་འདུག་དགོངས་ཀྱི་འདུག་ལགས་སོ། ད་དེ་དངོས་གནས་གཉིས་ཀ་ངོ་བོ་ལོགས་ཀ་འདྲ་བོ་ཅིག་ངོ་བོ་མ་འདྲ་བ་རེད་ར། ཁ་ཅིག་ལབ་པ་ཡིན་ན། ང་ཚོ་འཕྲོད་བསྟེན་ལས་ཁུངས་འདི་ལྷན་ཁང་ཆུང་ཆུང་རེད། ལས་བྱེད་ཞེ་པོ་མང་པོ་ཞེ་པོ་ཡོད་མ་རེད་ར། ཨ་ནི་དམིགས་བསལ་གྱི་འཛིན་སྐྱོང་གི་ད་ལྟ་ཡིག་ཚང་ལ་ད་ལས་བྱེད་ཉུང་ཉུང་རེད། ཨ་ནི་ད་ཨ་རི་གི་འཕྲོད་བསྟེན་ལས་ཁུངས་ད་བསྡུར་ན་ཅིག་མ་འགྲིག་པ་འདྲ་ཞིག་བསྡད་ཀྱི་འདུག་ཁ་ཅིག་ལབ་པ་ཡིན་ན། ད་གྲོང་ཁྱེར་ད་མི་ས་ཡ་མང་པོ་ད་ཅིག་བསྡད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ཐོག་ནས་ཡིན་ནའི་རེད། མཐུན་རྐྱེན་ཐོག་ནས་ཡིན་ནའི་ད་དེ་ད་ཨ་རི་གི་ནིའུ་ཡོག་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ཡིན་དུས་ཙམ་པ་ད་ཡག་ག་ལབ་ནས་དེ་ད་ཡིན་པ་རེད་བ། ད་ཡིན་ནའི་ད་མི་གི་ཅིག་ཡོད་ར། ང་ཚོ་ལས་བྱེད་ཀྱི་སེམས་ཤུགས་ད་ག་ལབ་དགོས་རེད། མི་རེ་རེ་སྒེར་གྱི་ཕྱག་ལས་གནང་སྟངས་དེ་དངོས་གནས་ཁྱད་པར་ཞེ་དྲག་མེད་སྐྱོ་འདྲ་ཞིག་མཐོང་གི་འདུག་ད་དུང་དམིགས་བསལ་གྱི་ང་བསམ་པ་ལ་ད་ལྟ་ང་ཚོ་རྡ་རམ་ས་ལ་གི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཀྱི་སེམས་ཤུགས་དང་ཅིག་ཡོད་ར། སོ་སོའི་གི་གང་བྱེད་ཐུབ་ས་དེ་ལ་ཅིག་ད་དུང་སེམས་ཤུགས་ཆེ་བ་འདྲ་ཞིག་མཐོང་གི་འདུག་ར། ད་ཡིན་ནའི་གཙོ་བོ་འདི་རེད་ཤག་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ངའི་བསམ་པ་ལ་དགོས་ཡོད་ཡ་འདི་ད་མི་སྣའི་ཐོག་ནས་ཅིག་ག་ལབ་དགོས་རེད། ཆེད་ལས་ཀྱི་ཐོག་ནས་ཅིག་ནུས་ཤུགས་འདི་ཡང་བསྐྱར་ཅིག་ཤུགས་ཆེ་རུ་དགོས་རེད་བསམ་གྱི་འདུག་མ་འདང་བའི་དཀའ་ངལ་ཞིག་ མ་འདང་ད་གཅིག་ད་འདི་རེད། ད་རྒྱ་གར་ལ་ད་དཔལ་འབྱོར་དང་ག་རེ་སྐྱོན་ཡིན་ནའི་གཅིག་སློབ་སྦྱོང་ཡོད་ན་གཅིག་གཞན་པ་གཅིག་ལ་ད་ས་གཞན་པ་གཅིག་ལ་གནས་སྤོས་བཞིན་འགྲོ་ཡོད་ར། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གང་ལྟར་ད་ལྟའི་ཆ་ལ་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་དཀའ་ངལ་ཛ་དྲག་ཤོས། དཀའ་ངལ་ཚབས་ཆེ་ཤོས། གང་ལྟར་ཚབས་ཆེ་ཤོས་གཅིག་ལས་ལྷག་པ་ཡོད་པ་ཡིན་ནའི་གསུངས་ན་འགྲིག་གི་འདུག་གང་ལྟར་ཚབས་ཆེ་བ་དང་ཛ་དྲག་ག་རེ་ག་རེ་འདུག་དགོངས་ཀྱི་འདུག་སྤྱིར་བཏང་ནས་སྤྱི་ཚོགས་འཕྲོད་བསྟེན་ནང་ལོགས་ལ་ད་ཚབས་ཆེ་ཤོས་ལབ་ན་གཅིག་ད་ཁག་པོ་འདུག་ར། ད་ང་རང་ཚོ་ཡི་ད་སྤྱིར་བཏང་ནས་ག་ལབ་དགོས་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ཐོག་ནས་ཉམས་ཞིབ་ཀྱི་དེ་ཏིས་དཀོན་པོ་ཡོད་རེད། ཉམས་ཞིབ་ཀྱི་ད་ང་ད་ལྟ་བར་དུ་ད་ཅིག་བཙན་བྱོལ་གྱི་ང་རང་ཚོ་དང་པོ་ཉིད་ལ་འཕྲོད་བསྟེན་ད་ལས་ཀ་གཞན་པ་ག་ལབ་དགོས་རེད། ད་ཆབ་སྲིད་དང་དེ་འདྲས་ཀྱི་གལ་ཆེ་འདྲ་བོ་ཞིག་བྱས་འཕྲོད་བསྟེན་དེ་ཏིས་ཅིག་རྒྱབ་ལ་ཅིག་ལས་བསྡད་རྒྱུ་འདྲ་བོ་ཅིག་བྱས། འཕྲོད་བསྟེན་ཐོག་ལ་ད་ང་ཚོའི་གི་སྒྲིག་འཛུགས་ཐོག་ནས་ཡིན་ནའི་འགྲོ་སོང་བཏང་ཡ་དང་དེ་འདྲས་ག་འདྲས་ཡིན་ནའི་ཏིས་ཅིག་གལ་ཆེན་པོ་གི་དེ་གོ་གནས་དེ་རག་མེད་པ་འདྲ་བོ་ཅིག་འདུག་ར། བྱས་ཙང་འོ་འདི་ཡིན་གྱི་རེད། ད་ཉམས་ཞིབ་གྲངས་ཐོའི་ཐོག་ནས་ཅིག་ཉམས་ཞིབ་ཅིག་ཡག་པོ་དེ་འདྲས་དཀོན་པོ་ཡོད་རེད། དེ་ཡིན་ནའི་འདུག་ད་དེ་དུས་ད་ག་རེ་ད་དེང་སང་དངོས་གནས་ད་ང་ཚོའི་འཕྲོད་བསྟེན་ད་ང་ཚོའི་ལས་འཆར་ག་རེ་བྱེད་པ་ཡིན་ནའི་ཉམས་ཞིབ་ཀྱི་ག་ལབ་དགོས་རེད། འདི་ཡོད་གལ་ཆེན་པོ་རེད། ཉམས་ཞིབ་ཀྱི་གཞི་བརྗོད་ར། ད་འདི་དེ་འདྲས་རེད་ཤག་འདི་དེ་འདྲས་རེད་ཤག་གྲངས་ཐོའི་ཐོག་ནས་དེ་འདྲས་རེད་ཤག་ལབ་ཡ་བརྗོད་ར། འོ་འདི་ད་ལས་འཆར་ག་རེ་བཟོས་པ་ཡིན་ནའི་གལ་ཆེན་པོ་ར། ད་འོ་འདི་ང་འདི་བསམ་གྱི་འདུག་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ད་ངའི་གི་ད་མཐོང་སྣང་ད་ང་རང་སྒེར་གྱི་ཅིག་ད་ལོ་མང་པོ་ཅིག་སྨན་ཞབས་དང་དེ་ནས་ད་ཉམས་ཞིབ་ཀྱི་ལས་ཀ་བྱེད་དུས་ཙམ་ག་རེ་མཐོང་གི་འདུག་ལབ་ན། ལས་ཀ་ཡིན་ན་ཅིག་ན་ཚ་མང་པོ་ཅིག་ད་ཊི་བི་གློ་ནད་ལབ་ཀྱི་འདུག་ཊི་བི་འདི་དཔེ་ཁྱབ་ཆེན་པོ་ཡོད་རེད་བ། ཊི་བི་འདི་སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་འཕྲོད་བསྟེན་ནང་ལོགས་ནས་ད་གྲངས་ཐོའི་ཐོག་ནས་ཚད་བཏོན་པ་ཡིན་ན། རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་མི་100000་ནང་ལོགས་ནས་ཊི་བི་འདི་གམ་སུ་འདུག་ལབ་ནས་ལབ་ཀྱི་ཡོད་རེད། ད་ང་ཚོ་བོད་པའི་ནང་ལོགས་ལ་མི་100000་ནས་ད་400་ནང་ལོགས་ལ་འདུག་ལ་གྲངས་ཀ་འབྱོར་ར། 480་འདྲ་བོ་ཅིག་མི་100000་ནང་ལ་ཡོད་རེད། སྤྱིར་བཏང་ནས་ཨ་ནི་མི་100000་ནང་ལོགས་ལ་མི་400་ཊི་བི་ནད་ཡོད་ལབ་ན་དཔེ་མང་པོ་བརྩི་གི་རེད། ཚད་མཐོ་བོ་བརྩི་གི་རེད་ར། རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ད་ཡུལ་མི་ནང་ལོགས་ལ་100000་ནས་བརྒྱ་དང་ག་ཚོད་ཡིན་ཅིག་ད་130་ལྷག་དེ་འདྲ་འདྲ་བོ་ཅིག་ཡིན་གྱི་རེད། སོ་གྲངས་ཐོའི་ཐོག་ནས་བཤད་པ་ཡིན་ན་རྒྱ་གར་གྱི་མི་འབོར་ལས་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་བོད་པ་ད་བཙན་བྱོལ་མི་མང་ཡོད་ར། ནང་ལོགས་ལ་ཊི་བི་ལྡབ་གསུམ་གྱི་མང་ང་ཆགས་ཀྱི་འདུག་ ད་དེ་ཕོན་ཆེན་པོ་རེད། ཨ་ནི་ཨ་རི་དེ་བ་ལ་ཡིན་ན་ད་མི་འབུམ་གཅིག་ནང་ལོགས་ནས་མི་དྲུག་ཙམ་མ་གཏོགས་དྲུག་བདུན་ཙམ་མ་གཏོགས་ཊི་བི་ཡོད་མ་རེད་ར། ད་ཊི་བི་དེ་གཅིག་ང་ཚོ་གི་ད་སྔོན་མ་ད་ང་ཚོ་སྐྱབས་བཅོལ་དང་པོ་སླེབས་བྱེད་དུས་ཙམ་པ་ད་དང་པོ་ཊི་བི་ག་འདྲས་བྱུང་རེད་འགྲོ་ཞིག་ལབ་ན་སྤྱིར་བཏང་ནས་རྒྱ་གར་ལ་ཊི་བི་ཕོན་ཆེན་པོ་ར། ཨ་ནི་སྐྱབས་བཅོལ་ལ་ཚུར་ཡོང་དུས་ཙམ་པ་ད་གནས་སྟངས་འགྱུར་བ་ཐེབས། དཔལ་འབྱོར་དང་གང་ཅི་འཚོ་བའི་ཐོག་ནས་འགྱུར་བ་ཐེབས་དུས་ཙམ་པ་འཕྲོད་བསྟེན་ཐོག་ནས་ད་སྐྱོ་བོ་ཆགས་དུས་ཙམ་པ་ཊི་བི་དེ་གཅིག་ནས་གཅིག་ལ་ད་ཁྱབ་བྱས་ཨ་ནི་འདི་འདྲས་མང་པོ་ཅིག་ཆགས་པ་འདྲ་བོ་ཅིག་རེད་ཤག་ར། ད་འདོད་སྔོན་མ་གི་ད་སྙན་ཐོ་རྙིང་པ་དེ་བ་ལ་ལྟ་བ་ཡིན་ན་ད་ཐོག་མ་དེ་བ་ལ་བཙན་བྱོལ་ནང་ལ་བོད་པ་ད་30%ལ་ཊི་བི་ཡོད་རེད་ལབ་ཀྱི་འདུག་ར། ཡིན་ནའི་དེང་སང་ད་ཉུང་རུ་ད་དངོས་གནས་ཏན་ཏན་ཕྱིན་ཡོད་རེད། ཡིན་ནའི་ད་འདོད་ད་ཊི་བི་དེ་དཀའ་ངལ་ཆེན་པོ་ཅིག་རེད་ཤག་འདི་མིན་པ་ཡ་ཧེ་པ་ཊའི་ཊིས་བི་ལབ་ཀྱི་འདུག་ད་ལྟ་མཆིན་པའི་གཉན་ཚད། མཆིན་པའི་གཉན་ཚད་དེ་ད་མང་ཕོན་ཆེན་པོ་ཅིག་འདུག་ར། ང་ཚོའི་2012ལོ་ལ་འཕྲོད་བསྟེན་ལས་ཁུངས་དང་ད་ལྟ་Johns Hopkins University གི་ཉམས་ཞིབ་ཅིག་ད་ལྟ་བེ་ལ་ཀུ་པི་གི་ས་གནས་ལ་ཅིག་བྱས་ཡོད་རེད། དེ་ནང་ལོགས་ལ་ང་ཚོ་སློབ་གྲྭ་ཕྲུ་གུ་གཞིས་ཆགས་ཡུལ་མི་གཞིས་ཆགས་ཡུལ་མི་ཨ་ནི་དགོན་པ་ཁག་ལ་ཅིག་ཧེ་པ་ཊའི་ཊིས་བི་ད་ལྟ་ན་ཚ་རྙིང་པ་ཆགས་ཡ་ཅིག་ཡོད་ར། ཁྲོ་ནིག་ལབ་འོ་འདི་གི་ད་བརྒྱ་ཆ་ག་ཚོད་འདུག་ཅིག་བརྟག་དཔྱད་བྱེད་དུས་ཙམ་པ་བརྒྱ་ཆ་8། ད་སྤྱི་ཡོངས་ཀྱི་བརྒྱ་ཆ་8བྱས། ད་དམིགས་བསལ་གྱི་ཨ་ནི་གཞིས་ཆགས་ནང་ལོགས་ལ་བརྒྱ་ཆ་ད་11ལྷག་ཅིག་འདུག་བྱས། ད་སྙན་ཐོ་ནང་ཐོན་བསྡད་ཡོད་ར། ད་ཉམས་ཞིབ་ཀྱི་གྲུབ་འབྲས་ནང་ལོགས་ལ་དེ་མང་པོ་རེད། སྤྱི་བཏང་ནས་World Health Organization ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ད་རྩིས་རྒྱག་ཡ་ལ་བྱས་ན་བརྒྱ་ཆ་8ནས་མང་ང་ལུང་པ་གཅིག་ལ་ད་ཧེ་པ་ཊའི་ཊིས་འདུག་ལབ་ན་འདི་མཐོ་བོ་བརྩི་གི་རེད། High endemicity ལ་འདི་ལུང་པ་འདི་ལ་ཊི་བི་མ་རེད། འདི་ཧེ་པ་ཊའི་ཊིས་མཐོ་བོ་ཡོད་པ་ཅིག་ད་ང་ཚོ་བོད་པའི་ནང་ལོགས་ལ་ཨ་ནི་ཧེ་པ་ཊའི་ཊིས་དེ་ཅིག་མང་པོ་འདུག་ཨ་ནི་ད་ཕོ་བའི་གི་རིགས་ཅིག་འདུག་ན་ཚ་ད་ལྟ་gastric problems ར། ད་བོད་པ་གོང་མ་འདྲ་མང་པོ་ལ་འདུག་ཕོ་བ་དེ་ཡང་ཅིག་མང་པོ་ཅིག་ན་བསྡད་པ་འདྲ་བོ་ཅིག་འདུག་ར། ཨ་ནི་ད་ཕོ་བ་མང་པོ་ན་ཚ་རྙིང་པ་ཆགས་ན་ཡང་གྲོད་ཁོག་གི་ཀེན་སར་ན་གི་འདུག་གྲོད་ཁོག་དེ་ནས་འདི་མིན་པ་དེ་མཆིན་པའི་གཉན་ཚད་འདི་ན་ཚ་རྙིང་པ་ཆགས་བྱས་ན་ཡང་ལི་ཝར་མཆིན་པ་གི་ཀེན་སར་ན་ཡོང་གི་རེད། ཀེན་སར་རིགས་མཐོང་ཡོང་གི་འདུག་དེ་མིན་དེང་སང་ཡང་ད་འཚོ་བའི་གི་ཐོག་ནས་ན་ཚ་མང་པོ་ཡོད་ར། Like lifestyle disease ལབ་ཡོད་ར། Like ད་ཁྲག་ཤེད་ཀྱི་ན་ཚ་དང་དེ་འདྲས་ད་སྔོན་མ་ནས་ཡོད་རེད། ད་དེ་འདྲ་ད་མང་པོ་འདྲ་བོ་ཅིག་ད་ཡང་བསྐྱར་མཐོང་བསྡད་མཁན་འདྲ་བོ་ཅིག་འདྲ་བོ་ཅིག་ད་རེད། ད་སྤྱི་བཏང་ནད་གཞི་ཁ་ཤས་ཅིག་དཔེར་ན་རྒྱ་གར་སྤྱི་ཚོགས་ལས་ཀྱང་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་ང་དུ་ཡོད་པའི་སྐོར་ལ་ཅིག་གསུངས་རེད། དེ་བྱེད་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་དེ་ཚོ་ཅིག་ཁྱབ་ཆེན་པོ་ཡོང་ཡས་དེ་ཅིག་ཁོ་མི་མང་ཁྲོད་ལ་གཞུང་དང་ད་གང་ལྟར་འབྲེལ་ཡོད་ཚོགས་པ་སྒྲིག་འཛུགས་ཁག་གིས་གོ་རྟོགས་ཅིག་གང་ལྟར་སྤེལ་མ་ཐུབ་པའི་གི་རྒྱུ་རྐྱེན་ཐོག་ནས་ཡོང་གི་ཡོད་རེད་དགོངས་ཀྱི་འདུག་གས། ཡང་མིན་ན་ད་འདི་ཚོ་སྨན་བཅོས་བྱེད་ཡས་ཀྱི་མཐུན་རྐྱེན་མ་འདང་བ་དང་འདི་འདྲའི་ཐོག་ནས་ཡོང་གི་རེད་དགོངས་ཀྱི་འདུག་གས། ད་འདི་གི་རྒྱུ་མཚན་འདྲ་བོ་ཅིག་འདི་ཅིག་ཤུགས་ཆེན་པོ་དང་ཁྱབ་ཆེན་པོ་ཡོང་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་གཟིགས་ཀྱི་འདུག་ད་སྤྱི་བཏང་ནས་ང་ཚོ་སྤྱི་ཚོགས་འཕྲོད་བསྟེན་གྱི་ལྟ་ཕྱོགས་ཤིག་ནས་ཅིག་ལྟ་བ་ཡིན་ན་ར། མི་འབོར་ནང་ལོགས་ཀྱི་འཕྲོད་བསྟེན་ད་ག་འདྲས་འཕེལ་གྱི་ཡོད་རེད། ག་རེ་བྱས་ནས་བྱུང་གི་ཡོད་རེད། ད་རྒྱུ་མཚན་ད་མང་པོ་ཞིག་ཡོད་ར། འཕྲོད་བསྟེན་མི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་འཕྲོད་བསྟེན་ཐོག་ནས་དཀའ་ངལ་ག་རེ་རེད་ཤག་ལབ་ན་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། ཡིན་ནའི་ངའི་བསམ་པ་ལ་ད་གལ་ཆེ་ཤོས་ཅིག་ཡོད་ར། སྤྱི་ཚོགས་འཕྲོད་བསྟེན་གྱི་ནང་ལོགས་ལ་ད་ན་ཚ་བཀག་སྡོམ་བྱེད་ཡ་ཅིག་སྔོན་ཁོ་རང་སྔོན་འགོག་བྱེད་ཐུབ་ཡ་ཅིག་ཡོད་ར། འོ་འདི་གི་གོམ་པ་དང་པོ་འདི་འདི་རེད་བསམ་གྱི་འདུག་གོ་རྟོགས་ཡག་པོ་ཧ་གོ་ཡ་ཅིག་ཡོད་ར། Health awareness ད་འཕྲོད་བསྟེན་གྱི་སློབ་གསོ་དང་འཕྲོད་བསྟེན་གྱི་གོ་རྟོགས་ཡག་པོ་ཡོང་ཡ་འདི་གོམ་པ་དང་པོ་འདི་ཆགས་ཀྱི་ཡོད་རེད། ད་ང་ཚོ་ནད་གཞི་ཅིག་ག་རེ་ཡིན་ནའི་བཀག་ཐུབ་ཡ་ཅིག་ཡོད་ར། ད་འདི་ཤུགས་ཆེན་པོ་ཅིག་འདི་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ཡོད་མ་རེད་ལབ་ན་ད་གོ་རྟོགས་ད་ཡོད་རེད་བ། ཡིན་ནའི་ཡང་གོ་རྟོགས་དེ་གམ་གི་ཡག་པོ་མེད་པ་འདྲ་བོ་ཅིག་འདུག་ར། ད་དཔེར་ན་ང་ཚོ་སྔོན་མ་མཆིན་པའི་གཉན་ཚད་ཀྱི་ལས་འཆར་དེ་འདྲས་ཅིག་ད་ལ་དྭགས་ཁུལ་འདི་ལ་ང་ཚོ་ཅིག་ལས་འཆར་ཅིག་སྤེལ་བྱས་ང་ཚོ་མི་མང་གི་བསམ་ཚུལ་མཆིན་པའི་གཉན་ཚད་འདི་ག་འདྲས་འདྲ་བོ་ཅིག་ག་འདྲས་བྱུང་རེད་བསམ་གྱི་འདུག་ག་འདྲས་ཅིག་སྐད་ཆ་དྲིས་དུས་ཙམ་མི་མང་པོ་ཅིག་གིས་ག་ལབ་དགོས་རེད། ནོར་བ་ཧ་གོ་ཡ་ནོར་བ་ཧ་གོ་གི་འདུག་དཔེར་ན་མཆིན་པའི་གཉན་ཚད་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོའི་གི་རིགས་རྒྱུད་ཀྱི་ན་ཚ་རེད་ལབ་ཡ་འདྲ་བོ་ད་ཡིན་ཤག་ཡིན་ཤག་ཤག་ཟིན་ད་ནང་ལ་པཱ་ལགས་ཨ་མ་ལགས་ལ་མཆིན་པའི་གཉན་ཚད་ཡོད་པ་ཡིན་ན་ད་ཕྲུ་གུ་ལ་མཆིན་པའི་གཉན་ཚད་ཡོད་པ་རེད་ལབ། ད་འདི་མ་རེད་རོ། འདི་ད་འདི་སྐད་ཆ་ནོར་བ་རེད། ད་མཆིན་པའི་གཉན་ཚད་འདྲ་བོ་བྱས་ན་ཁྲག་བརྒྱུད་ནས་འགོས་ཀྱི་ཡོད་དུས་ཙམ་པ་ད་ནང་མི་གཅིག་ནང་ལ་མཉམ་དུ་ཡོད་དུས་ཙམ་པ་ཕར་ཚུར་འགོས་ལས་སླ་བོ་ཆགས་ཀྱི་ཡོད་དུས་ཙམ་པ་ཉེན་ཁ་དེ་ཆེན་པོ་ཡོད་དུས་ཙམ་པ་ད་འགོས་འགྲོ་གི་ཡོད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ན་ཚ་མང་ཆེ་འགོས་ནད་རེད་བ། ནི་མི་མང་པོ་ཅིག་ལ་ད་ལྟ་གོ་རྟོགས་དཀོན་པོ་ཡོད་པ་གང་ལ་ཡོད་པ་དེ་ཚོ་ཨ་ནི་ཅིག་ནོར་བ་ཧ་གོ་ཡ་ཅིག་ཡོད་ར། འོ་འདི་ཤུགས་ཆེན་པོ་འདུག་ད་ང་ཚོའི་གི་སྤྱི་ཚོགས་འཕྲོད་བསྟེན་གྱི་ད་ལས་ཀ་བྱེད་མཁན་ཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་གོ་རྟོགས་སྤེལ་ཡ་དེ་རེད་བསམ་གྱི་འདུག་ར། གོ་རྟོགས་ཧ་གོ་མི་མང་པོ་ལ་ཅིག་ཧ་གོ་ཡ་ཅིག་ཡོད་ར། ག་རེ་རེད་བས་ག་རེ་རེད་བས་ག་རེ་མ་རེད་ཧ་གོ་ཡ་ཅིག་ཡོད་ར། འདི་དང་འདྲ་ནས་ཡང་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལོགས་ལ་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་མཐུན་རྐྱེན་དེ་ཚོ་འདང་ངེས་བཞིན་པ་ཅིག་ཡོད་རེད་བས། ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་རྐྱེན་ཡག་པོ་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱི་ད་ གཞིས་ཆགས་ཁག་ལ་སྨན་ཁང་ད་གཞིས་ཆགས་ད་ཕལ་ཆེ་བ་ལ་སྨན་ཁང་ཡང་ད་ཆེ་ཅིག་མིན་ནའི་སྨན་ཁང་ཆུང་བ་ཅིག་ཡོད་རེད་ར། སྨན་ཁང་ཡོད་པ་བྱས་ཨ་ནི་སྨན་ཞབས་མེད་ན་ཡང་ན་འཕྲོད་ལས་པ་ཅིག་ཡོད་པ་འདྲ་རེད། ད་མང་པོ་ཅིག་ད་ང་ཚོའི་གི་ལས་ཀ་ཡག་པོ་ཡོད་རེད་སྨན་ཁང་གི་ར། ཨ་ནི་གོ་རྟོགས་ཀྱི་ཐོག་ནས་ད་ལས་འཆར་མང་པོ་སྤེལ་བསྡད་ཀྱི་རེད། གཞིས་ཆགས་ཀྱི་སློབ་གྲྭ་ཁག་མི་མང་ཁག་ལ་མང་པོ་སྤེལ་བསྡད་ཀྱི་རེད། ད་ཡིན་ནའི་ངའི་བསམ་པ་ལ་ད་ལྟའི་ཡར་རྒྱས་ ཡར་རྒྱས་བཏང་ ཡར་རྒྱས་ཅིག་ཡོད་ རེད། ད་དེ་ནས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་ལས་འཆར་ཅིག་རྒྱ་ཆེ་ཆུང་མ་འདྲ་བ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ལས་འཆར་མང་པོ་ཅིག་ནད་གཞི་བྱེ་བྲག་པ་གཅིག་ལ་དམིགས་བཀར་གྱི་ལས་འཆར་དེ་འདྲ་སྤེལ་གྱི་ཡོད་རེད། ཡང་སྤྱི་ཡོངས་ཀྱི་ནད་གཞི་ཅིག་ཚང་མ་ལ་ཁྱབ་པའི་གོ་རྟོགས་ཀྱི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ཀྱི་རེད། གོ་རྟོགས་ཀྱི་ལས་འགུལ་དེ་གནད་འགག་ཆེན་པོ་རེད་གསུངས་ཡོད་པ་སོང་ཙང་། འདི་བྱེད་དུས་ཙམ་པ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཁྱོད་རང་ཅིག་ལོ་ཁ་ཤས་ཅིག་ཕྱག་ལས་གནང་བའི་གི་ཉམས་མྱོང་ལ་གཞིགས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་འཕྲོད་བསྟེན་གང་ལྟར་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་ལས་འཆར་དེ་ཚོ་ཡག་རུ་བཏང་ཡས། ཚགས་ཚུད་རུ་བཏང་ཡས། ནུས་པ་ཆེ་རུ་བཏང་ཡས། དེ་འདྲའི་གི་ཡང་ཅིག་གི་ཐབས་ལམ་འདྲ་བོ་ག་རེ་ཞིག་འདུག་དགོངས་ཀྱི་འདུག་ དེ་འདི་ངས་ནི་ཞུ་བ་འདྲ་བོ་ཅིག་ ད་དཔེར་ན་རེད་བ། དཔེར་ན་ཅིག་གློ་ནད་ཊི་བི་ཟེར། གློ་ནད་ཊི་བི་དང་མཆིན་པའི་གཉན་ཚད་ཟེར་དེ་ཚོ་འདས་པའི་ལོ་གཅིག་གཉིས་ནང་ལ་བྱུང་བའི་ནད་གཞི་གསར་པ་དེ་འདྲ་གང་ཡང་ཆགས་ཀྱི་མི་འདུག་བ། གློ་ནད་ཀྱི་དཀའ་ངལ་དེ་འདས་པའི་ལོ་50་60་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་དང་ཡོད་བཞིན་པའི་དཀའ་ངལ་ཅིག་རེད། ད་དུང་གོ་རྟོགས་མི་འདུག་ཟེར་དུས་ཙམ་པ་ད་ཅིག་འཐུས་ཤོར་ཅིག་འགྲོ་གི་ཡོད་པའི་གི་རྣམ་པ་ཅིག་ཡང་འདུག་བ་ཅིག་ནས་མཐོང་ཡ་འདྲ་བོ་ཅིག་འདུག་བ། དེ་བྱེད་དུས་ཙམ་པ་ད་ཅིག་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་ལས་འཆར་དེ་ཚོ་ཚགས་ཚུད་པོ་ག་འདྲ་ཞིག་བཏང་དགོས་ཀྱི་རེད་དགོངས་ཏེ། ང་བསམ་པ་ལ་ད་ག་ལབ་དགོས་རེད། ཐོག་མ་དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་ལ་ལས་བྱེད་ཀྱི་ཆེད་ལས་ཐོག་ནས་ཅིག་སློབ་སྦྱོང་ཡག་པོ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ག་ཅི་ལབ་པ་ཡིན་ན། འཆར་གཞི་བཀོད་དུས་ཙམ་པ་ཚང་མ་ད་འཛིན་སྐྱོང་སྒང་ལ་ཡོད་དུས་ཙམ་པ་ཅིག་འཕྲོད་བསྟེན་སྐོར་ལ་ཧ་གོ་མཁན། ཨ་ནི་གནད་འགག་ག་བ་ག་བ་ལ་ད་ང་ཚོས་ཀྱི་འཆར་གཞི་བཀོད་དུས་ཙམ་པ་དཔལ་འབྱོར་ག་བ་བཏང་དགོས་ཡོད་མེད། ལས་འཆར་ག་བ་ལ་ཤུགས་རྒྱག་དགོས་ཡོད་མེད་འདི་ཧ་གོ་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ། ངའི་བསམ་པ་ལ་ད་འཕྲོད་བསྟེན་ལས་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན། གཙོ་བོ་མི་སྣ་གི་ད་ང་ཚོས་ཀྱི་ག་ལབ་དགོས་རེད། མེན་པ་ཝར་ད་མི་སྣའི་གི་ཅིག་ཡོད་ར། སློབ་སྦྱོང་ཡག་པོ་ཡོད་མཁན་ཅིག་ར། འོ་འདི་དཔེ་ཤུགས་ཆེན་པོ་དགོས་རེད་བསམ་གྱི་འདུག་ར། ད་འཕྲོད་བསྟེན་ལས་ཁུངས་ད་ལྟ་ཡག་པོ་ཡོད་རེད། ཚང་མ་དཔེ་ཡག་པོ་ཡོད་རེད། ཡིན་ནའི་ད་ཅིག་དངོས་གནས་ཁོ་ར་འཕྲོད་བསྟེན་ཐོག་ལ་ཆེད་ལས་ཅིག་ད་ཕེབས་ཐུབ་པ་ཡིན་ན་ག་བ་ལ་ཤུགས་རྒྱག་དགོས་འདུག་ཨ་ནི་ཅིག་ཡོད་ར། འོ་འདི་ད་གལ་ཆེན་པོ་རེད་བསམ་གྱི་འདུག་ང་ད་ད་ལྟ་བར་དུ་འཕྲོད་བསྟེན་ལས་ཁུངས་མང་ཆེ་འདྲ་བོ་ཅིག་ད་ལས་བྱེད་ཚང་མ་ཡག་པོ་ཡོད་རེད་དེ། ད་འདྲ་འདྲ་བོ་ཅིག་འགྲོ་བཞིན་པ་འདྲ། རང་གི་ད་སྨན་ཞབས་ཀྱི་ཐོག་ལ་ལོ་ངོ་ད་གང་ལྟར་4་ཙམ་ཅིག་སློབ་སྦྱོང་གནང་ཡོད་རེད། དེའི་རྗེས་སུ་ལོ་2་ལྷག་ཙམ་ཅིག་ཕྱག་ལས་དངོས་སུ་ཕྱག་ལས་གནང་འདུག་ད་ལྡི་ལི་གསར་པའི་ཨེམ་སི་སྨན་ཁང་ནང་ལ། ད་འདི་རྗེས་སུ་ཡང་སྤྱི་ཚོགས་འཕྲོད་བསྟེན་ཐད་ལ་ཅིག་སློབ་སྦྱོང་གནང་ཡས་དེ་ག་འདྲ་ཞིག་བྱུང་རེད། དེ་སྨན་ཞབས་ཀྱི་ཕྱག་ལས་ནས་སྤྱི་ཚོགས་འཕྲོད་བསྟེན་གནང་ཡས་ཀྱི་ཐག་གཅོད་དེ་ག་འདྲ་ཞིག་གནང་ཡིན་པས། སྤྱིར་བཏང་ནས་ང་ད་སྔོན་མ་སྨན་ཁང་ལ་ཆུང་ཆུང་ནས་སྨན་ཁང་ལས་ཀ་བྱེད་འདོད་ཡོད། ད་ཨེམ་ཆི་ཡིན་ནའི་རེད། སྨན་ཞབས་ཡིན་ནའི། ད་སྨན་ཁང་ལས་ཀ་བྱེད་འདོད། སྨན་ཞབས་བྱེད་བྱེད་ད་ལོ་3་སྨན་ཞབས་ལས་ཀ་བྱས་པ་ཡིན་ར། དེ་ནས་ད་ལོ་3་ནང་ལོགས་ལ་ག་ལ་གང་འཚམ་ག་རེ་ང་རང་ད་ཧ་གོ་སོང་ལབ་པ་ཡིན་ན། ད་འདི་ང་ཅིག་བྲིས་ཡག་དེ་འདྲའི་དགའ་བོ་ཡོད། ཡི་གེ་བྲིས་ཡག་ད་ཅིག་ཉམས་ཞིབ་ཀྱི་དེ་འདྲའི་ལ་ད་དབྱིངས་ཤུགས་ཆེན་པོ་སླེབས། ངེད་ཀྱི་སྔོན་མ་རྒྱ་གར་ལ་ལས་ཀ་བྱེད་ས་སྙིང་གཤག་བཅོས་ཁང་ལ་ལས་ཀ་བྱས་རེད། དེ་ནས་ICU ད་ནད་པ་ཛ་དྲག་པོ་བཞག་ས་དེ་འདྲའི་ལ་ལས་ཀ་བྱེད་དུས་ཙམ་པ་ད་དྲི་བ་སེམས་པ་ནང་ལ་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་སྨན་ཞབས་ལས་ཀ་འདི་ད་མུ་མཐུད་ནས་བྱེད་བསྡད་ན་ད་དེའི་ནང་ལོགས་ལ་ད་ཅིག་ཡོད་ར། ད་ཅིག་འགྲོ་མ་ཐུབ་པ་འདྲ་བོ་ཅིག་འདི་ཁག་པོ་འདྲ་བོ་ཅིག་ཆགས། ག་ལབ་ན་སྨན་ཞབས་ལས་ཀ་འདི་དཔེ་བྲེལ་བ་ཚ་པོ་རེད། སྨན་ཞབས་ཀྱིས་རང་འདི་ནང་ལོགས་ལ་ཅིག་མགོ་འཐོམས་ནས་ལྷག་གི་རེད་ར། ད་ང་རང་གིས་ད་སྨན་ཞབས་ལས་ཀ་དཔེ་ཡག་པོ་རེད། ཡིན་ཡ་ར། ད་ལས་པ་མི་ལ་ཕན་ཐོགས་ཡ་ཞེ་པོ་ཡག་པོ་ཡིན། ད་ང་རང་གིས་བྱེད་འདོད་འདི་ད་ག་ལབ་དགོས་རེད། ཉམས་ཞིབ་ཀྱི་ད་ཅིག་བྲིས་ཡ་ལས་ཀ་ད་དེ་འདྲའི་འདྲ་བོ་ཅིག་གི་དབྱིངས་མང་ང་འདྲ་བོ་ཅིག་ཐོན་བྱས། ཨ་ནི་དེ་ད་ལྟ་བོད་ཀྱི་ཐེབས་རྩ་བརྒྱུད་ནས་ད་ལྟ་འདི་གོ་སྐབས་འདི་བྱུང་དུས་ཙམ་པ་ཨ་རིའི་གཞུང་གི་ད་ལྟ་སློབ་ཡོན་འདི་ཨ་ནི་ད་ལྟ་སྤྱི་ཚོགས་འཕྲོད་བསྟེན་ནང་ལོགས་ནས་ཉམས་ཞིབ་ཀྱི་སློབ་སྦྱོང་འདི་བྱས་ཡིན། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འཕྲོད་བསྟེན་དང་སེམས་ཁམས་བདེ་ཐང་ལྷན་ཁང་ནང་ལ་ཚན་རིག་ཉམས་ཞིབ་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་ཚེ་དབྱངས་ལགས་ཡིན། ཚེ་དབྱངས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཚེ་དབྱངས་ལགས། ཐུགས་རྗེ་གནང་ཀུན་བཟང་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།